ཨ་ནི་ངའི་གི་མིང་ལ་ཨ་ནི་ཐུབ་བསྟན་རྣམ་རྒྱལ་ཡིན། ཨ་ནི་ང་དེ་སྦེ་ལ་ཀུ་པེ་གི་བོད་ཁྱིམ་གྱི་ལྟ་གྲུབ་དགེ་རྒན་དུ་ད་ཕྱིན་ནས་ལོ་15་མ་ཟིན་ཙམ་དུ་འགྲོ་གི་འདུག་ད་ང་རང་གི་འདི་ད་མྱོང་ཚོར་འདྲ་བོ་ཅིག་ཞུས་པ་ཡིན་ན། ད་མྱོང་ཚོར་འདྲ་བོ་དེ་ཁག་ཁ་ཤས་ཆགས་འདུག་ད་དང་པོ་དེ་ག་རེ་ཆགས་འདུག་ཞུས་པ་ཡིན་ན། ཨ་ནི་དང་པོ་དེ་ད་ཅོན་ཏ་ར་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་དེ་ངས་དམིགས་བསལ་ཞེ་པོ་ཅིག་མཐོང་སོང་། མཐོང་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ཅོན་ཏ་ར་སློབ་གྲྭ་ད་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་འདི་ནང་ལོགས་ལ། ཨ་ནི་སློབ་གྲྭའི་གི་འགན་འཛིན་རེད། སློབ་གྲྭ་གི་དགེ་རྒན་ལས་བྱེད་ཚང་མས་ལས་ཀ་ག་འདྲ་ཞིག་བྱེད་པ་ཡིན་ན་ཅིག་མཉམ་རུབ་ཐོག་ནས་ཨ་ནི་དཔེ་ཚང་མ་དཔེ་ལྷག་བསམ་ལྡན་པ་དཔེ་མི་སྲིད་ཡག་པོ་ཞིག་མཐོང་སོང་། ལྷག་པར་དུ་ང་རང་སེམས་ནང་ཚོར་བ་དམིགས་བསལ་ཅིག་ག་རེ་བྱུང་སོང་ཞུ་བ་ཡིན་ན། ཨ་ནི་ང་ཚོ་ཤེས་རིག་གི་ཁ་སང་སྔོན་མ་རིགས་ལམ་འདུ་འཛོམས་ཚོགས་པའི་སྐབས་ལ། ཨ་ནི་ང་ཚོ་ཕར་ད་ང་ཚོ་སྦེ་ལ་ཀུ་པེ་ལ་ཕར་ལོག་འགྲོ་བའི་སྐབས་ལ་ཡང་ཅིག་ཕེབས་སྐྱེལ་ཞུ་ག་འདུག་སེ་ཡོང་ཁ་བཏགས་གཡོག་འདི་སྐབས་ལ་ཡིན་ན་སློབ་གྲྭའི་གི་སློབ་སྤྱི་རྒན་པ་སངས་ཚེ་རིང་རེད། དགེ་རྒན་ཆེན་མོ་རྒན་བསྟན་འཛིན་སྒྲོལ་མ་རེད། ཨ་ནི་དགེ་ཆེ་གི་ཕྱག་རོགས་དེ་མ་ཡིན་པའི་དགེ་རྒན་མང་པོ་ཅིག་གི་འདུག་སེ་ང་ཚོར་ཕེབས་བསུ་ཕེབས་སྐྱེལ་འདྲ་བོ་ཅིག་འདུག་སེ་གནང་གི་འདུག་འདིའི་ཐོག་ནས་ང་རང་ལ་དམིགས་བསལ་གྱི་ཚོར་བ་ཞེ་པོ་བྱུང་སོང་། ཨ་ནི་སློབ་ཕྲུག་མང་པོ་ཅིག་ལ་དམིགས་བསལ་གྱི་ཚོར་བ་བྱུང་ཡོད་རེད་དྲན་གྱི་འདུག་ཨ་ནི་ཁ་སང་ཉེ་ཆར་ད་ང་ཚོ་དེ་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་སྐབས་ལ་ཡིན་ན་ཡང་ང་ཚོ་དེ་ཐོག་མ་དེ་སླེབས་པའི་སྐབས་ལ་ཡིན་ན་ཡང་ཕེབས་བསུ་ཐོག་ནས་ཡང་སྤུ་གུ་ཚོ་གི་ད་ཅ་ལག་དང་ཕར་འཁྱེར་ཡ་བྱེད་ཡ་འཁྱེར་རོགས་འདྲ་བོ་དང་དེ་འདྲས་ཅིག་ད་རྡོག་རྡོག་འདྲ་བོ་དེ་ཨ་ནི་ད་ལན་རིགས་ལམ་འདུ་འཛོམས་འདིའི་ཐོག་ལ་ཨ་ནི་ཅོན་ཏ་ར་བོད་ཕྲུག་ཁྱིམ་སྡེ་གི་དགེ་རྒན་ལས་བྱེད་ཚང་མས་ཀྱི་དཔེ་ཨ་ནི་ག་ལབ་དགོས་རེད། ལྷག་བསམ་རྣམ་དག་གི་ཐོག་ནས་ང་ཚོ་ལ་ད་རོགས་པ་ཞེ་པོ་གནང་གི་འདུག་དེའི་ཐོག་ནས་དམིགས་བསལ་གྱི་དཔེ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་ཞུ་འདོད་ཞེ་པོ་བྱུང་སོང་། འདི་ང་རང་ཚོར་བ་གཅིག་དེ་ཡིན། དགའ་བའི་ཚོར་བ་འདྲ་བོ་ཅིག་དགའ་བའི་ཚོར་བ་ཟེར་ན་མི་འདུག་ད་ཅིག་ཚོར་བ་དམིགས་བསལ་བྱུང་བ་གཅིག་རེད། གཉིས་པ་འདི་ལ་ད་ད་ལན་དེ་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་ནང་ཁུལ་གྱི་རིགས་ལམ་འདུ་འཛོམས་འདིའི་སྐབས་ལ་གཞན་དང་མ་འདྲ་བ་ཅིག་ག་རེ་མཐོང་སོང་ཟེར་ན། སྤྱིར་བཏང་ང་རིགས་ལམ་འདུ་འཛོམས་ལ་ད་ལན་བརྩིས་པའི་ཐེངས་དགུ། ཐེངས་དགུ་ཟེར་བའི་སྒོ་ནས་ཐེངས་བརྒྱད་འདུག་སེ་མཉམ་ཞུགས་བྱས་མྱོང་། ད་ལན་འདི་ལ་དམིགས་བསལ་ག་རེ་མཐོང་སོང་ཟེར་ན། སློབ་གྲྭ་ཁག་ནང་ལོགས་ལ་སྤུ་གུ་མང་པོ་ཞིག་རིགས་ལམ་གྱི་འགྲོས་ཆགས་བསྡད་པ། དཔེར་ན། དམ་བཅའ་བ་གིས་ཡིན་ལབ་པ་ཡིན་ན་མ་ཡིན་པ་སྒྲུབ་ཐུབ་མཁན། མ་ཡིན་ལབ་པ་ཡིན་ན་ཡིན་པ་སྒྲུབ་ཐུབ་མཁན། དེ་འདྲའི་སྤུ་གུ་མང་པོ་ཞེ་པོ་མཐོང་སོང་། འདི་དཔེ་ང་རང་སེམས་ནང་ལ་དགའ་ཚོར་ཆེན་པོ་ཞེ་པོ་བྱུང་སོང་ཞུ་ཡས་ཡིན། ལྷག་པར་དུ་ང་རང་ཚོ་དེ་དམ་བཅའ་དེ་འདྲ་ཚོགས་པའི་སྐབས་ལ་ཨ་ནི་དཔེ་སྤྱིར་བཏང་ང་རང་ཚོ་ཁ་ནས་བཤད་ཡ་ལ་འགྲན་བསྡུར་མེད་ཟེར་གྱི་ཡོད་རེད་དེ། འགྲན་བསྡུར་ཧ་ཅང་གི་ཆེན་པོ། དཔེར་ན་དམ་བཅའ་ཆེན་པོ་སྐབས་ལ་ད་རྩོད་པ་རྩོད་ཡ་བྱེད་རོགས། རྩོད་པ་རྩོད་ཡ་དེ་ཨ་ནི་དཔེ་གསང་བ་རོགས་བྱས་ནས་ཕར་སོ་སོ་སློབ་གྲྭ་སོ་སོ་གི་དགེ་རྒན་སོ་སོ་གི་ཕར་ཁུག་ཁུག་ལ་ཁྲིད་ནས་སྤུ་གུ་ལ་སྦྱོང་བརྡར་སྤྲད་ནས། སྤྱིར་བཏང་ང་ཚོ་སློབ་གྲྭ་སོ་སོ་གི་སློབ་ཚན་ག་རེ་ཡིན་ན་གཏན་འཁེལ་གྱི་ཡོད་རེད་དེ། ཡིན་ན་ཡང་ད་རིག་པ་ག་པར་བཏང་གི་ཡོད་མེད་ཚང་མས་ཧ་མ་གོ་ཡ། དེ་ཡིན་ཙང་སློབ་གྲྭ་ནང་ཁུལ་ཕར་ཚུར་དཔེ་མི་སྲིད་འགྲན་བསྡུར་ཆེན་པོ་དཔེ་མི་སྲིད་རེད་ཤག་འགྲན་བསྡུར་འདི་ཡི་ཐོག་ནས་ཨ་ནི་དཔེ་མི་སྲིད་གང་ག་ལ་ཨ་ནི་ག་རེ་འགྲན་བསྡུར་ཡོད་ན་ཡར་རྒྱས་འགྲོ་གི་རེད་ཟེར་ཞིག་འདུག་ཡར་རྒྱས་ཞེ་པོ་ཅིག་འགྲོ་བའི་འདུག་ཚོར་བ་ར་བྱུང་སོང་ཞུ་ཡ་ཡིན། ཨ་ནི་གཞན་ད་དམིགས་བསལ་གྱི་ད་ཞུ་ཡ་མི་འདུག་ད་ག་རང་ཡིན་ཟེར། ཐུགས་རྗེ་ཆེ། ཐོག་མ་འདི་ལ་ཡ་ཨ་ནི་ཅོན་ཏ་ར་བོད་ཁྱིམ་གྱི་ད་ལྟ་བརྙན་འཕྲིན་དེ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་ངའི་མིང་ལ་ངག་དབང་བདེ་ལེགས་ཡིན། ང་རྩ་བའི་སློབ་སྦྱོང་བྱེད་ས་དེ་འབྲས་སྤུངས་བློ་གསལ་གླིང་ཡ་ལོ་23་ཙམ་བྱས། ཨ་ནི་ནང་དོན་རིག་པའི་ཐོག་ལ་སྦྱངས་ནས། ཨ་ནི་དེ་ནས་2010་ནས་བྱས་པ་ཅིག་ད་དགེ་བཤེས་བཏང་ཚར་བའི་མཇུག་ལ་ཡ་རྡ་སྟེང་བོད་ཁྱིམ་ལ་ཡ། ཨ་ནི་ལྟ་གྲུབ་དགེ་རྒན་གྱི་དེ་བྱས་ནས་ད་ལྟ་བར་དུ་ད་ལོ་16་ལྷག་ཙམ་ཅིག་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད། ཨ་ནི་དེ་ཡིན་དུས་ཙང་གི་ད་ལོ་དེ་གའི་ནང་ལ་ཡ་རྩ་བའི་ཨ་ནི་རིགས་ལམ་གྱི་ཐོག་ལ་ཡ་སྔོན་མ་མེད་པ་ནས་ཡོད་པ། ཡོད་པ་ནས་ད་ལྟའི་སྐབས་སུ་ཡ་ད་ཡར་རྒྱས་ཀྱི་རྣམ་པ་ཆེན་པོ་ཅིག་འགྲོ་བསྡད་ཡོད། དེ་འདྲ་ཅིག་རྣམ་པ་མཐོང་གི་ཡོད། རྩ་བའི་ང་ཚོ་རིགས་ལམ་ཟེར་ཡ་དེ་སློབ་ཚན་འདི་ལོ་གཅིག་གཉིས་དང་ལྔ་དྲུག་དེ་དེ་འདྲ་གི་མ་ཡིན་པ་ལོ་ངོ་སྟོང་ཕྲག་གི་ཨ་ནི་ལོ་རྒྱུས་ཡོད་པའི་ཨ་ནི་ང་རང་ཚོའི་སློབ་ཚན་གལ་ཆེན་པོ་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་རྩ་བའི་ད་སློབ་གྲྭ་ཁག་ལ་ཡིན་ན་ཅིག་སློབ་ཚན་ཁག་མང་པོ་ཅིག་ཡོད་རེད་དེ། ཡིན་ན་དེའི་ནང་ནས་རིགས་ལམ་དེ་བསྐྱར་གསོ་གནང་ནས་ད་ལོ་ག་ལ་གང་འཚམ་ཅིག་ཐོག་སུ་འགྲོ་བསྡད་ཀྱི་ཡོད་རེད། རྩ་བའི་རྣམ་པ་ཚོ་ཚང་མས་མཁྱེན་མཁྱེན་པ་རེད། གོང་ས་མཆོག་གིས་སྔོན་མ་ད་50 59 60 70འི་གཡས་གཡོན་ལ་ཡ་ནི་སློབ་གྲྭའི་ནང་ལ་ལྟ་གྲུབ་དགེ་རྒན་ཡོད་པ་དང་དེ་འདྲའི་ཐོག་ནས་ཡག་པོ་ཅིག་བྱུང་ཡོད་རེད་དེ། ཡིན་ན་བར་སྐབས་ཅིག་ནས་ཨ་ནི་ལྟ་གྲུབ་དེ་ཉམས་ནས། ཨ་ནི་ཆོས་ཀྱི་མིང་གི་ཐོག་ནས་ཨ་ནི་ཅིག་ཞལ་འདོན་སྐྱོར་ཡག་འདྲ་བོ་དང་། ད་དེ་འདྲའི་ཅིག་གི་ཐོག་ལ་མ་ཁ་དེ་ཅིག་ཉམས་ཆག་ལྟར་ལ་མ་སོང་ན་ཆེན་པོ་ཅིག་སོང་བ་དེ་གཟིགས་ནས། ཨ་ནི་ལོ་དཔེར་ན་2013 14་འདི་འདྲའི་ཅིག་གི་སྐབས་ལ་ཡ། ང་རང་ཚོ་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་རྣམ་པ་ཚོ་ལྡི་ལི་ལ་ཡ་ཚོགས་འདུ་ཅིག་ཨ་ནི་ཚོགས་པའི་སྐབས་ལ་ཡ་གོང་ས་མཆོག་ཨ་ནི་མི་ནས་མཇལ་ཁ་རག་ནས། སྐབས་དེ་དུས་གོང་ས་མཆོག་གིས་ཨ་ནི་འགན་འཛིན་རྣམ་པ་ཚོ་ལ་ཡ་ཨ་ནི་རིགས་ལམ་དེ་ཡར་རྒྱས་གཏང་དགོས་ཡག་གི་བཀའ་སློབ་ལམ་སྟོན་གནང་བ་ནང་བཞིན་གྱི་འགན་འཛིན་རྣམ་པ་ཚོས་བཀའ་སློབ་དེ་སྙིང་ལ་བཅངས་ནས་དུས་ད་ལྟའི་བར་དུ་ཡ་ཨ་ནི་གོང་ལ་ཞུས་པ་ནང་བཞིན་གྱི་ཨ་ནི་རིགས་ལམ་གྱི་སློབ་གཉེར་བྱེད་ཡ་དེ་མེད་པ་ནས་ཡོད་པ། ཡོད་པ་ནས་ཡར་རྒྱས་ཀྱི་ཕྱོགས་སུ་ཕྱིན་ནས། ད་ད་ལྟ་བར་དུ་ང་ཚོའི་རིགས་ལམ་གྱི་ད་ལྟ་འདུ་འཛོམས་ཆེན་མོ་དེ་ཡང་ཨ་ནི་ད་ལོ་ད་ཕལ་ཆེར་ལོ་13་འདྲ་ཅིག་འགྲོ་གི་ཡོང་གི་ཡོད། དེ་འདྲའི་ཅིག་གི་ཐོག་ལ་ཡ་ཨ་ནི་དཔེ་ཡར་རྒྱས་ཀྱི་རྣམ་པ་ཐོག་བྱས་ནས་ཤུགས་ཆེན་པོ་ཕྱིན་བསྡད་ཡ་རེད། ད་དེའི་ནང་ལ་ཆ་བཞག་པ་ཡིན་ན་རྩ་བའི་ང་རང་ཚོ་ད་སྤུ་གུ་ཚོ་ཡིན་ན་སློབ་ཚན་ཁག་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ན་ང་རང་ཚོ་རིགས་ལམ་གྱི་སློབ་ཚན་དེ་ལ་ཡ་དགའ་མོས་དེ་ཤུགས་ཆེན་པོ་ཅིག་གནང་བསྡད་ཀྱི་ཡོད་པ་དེ་གང་ག་ལོག་གི་གསལ་བོ་ཅིག་རེད། ད་དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། རྩ་བའི་སྤུ་གུ་ཚོ་ད་སློབ་ཚན་མང་པོ་ཅིག་ཡོད་རེད། དེ་ཡིན་ནའི་རིགས་ལམ་གྱི་སློབ་ཚན་དེ་གཞན་པ་དང་མི་འདྲ་བ་ཅིག་རྒན་ལགས་ཅིག་གིས་ཅིག་འགྲེལ་བཤད་ཅིག་བརྒྱབ། ཨ་ནི་དེ་ཤེས་སོང་ཟེར་དེ་འདྲའི་ཅིག་བཞག་པ་ཙམ་མ་ཡིན་པ། རྒན་ལགས་དེས་མ་ག་དེ་ཅིག་ལབ་དུས་དེ་ལ་ཡ་ཨ་ནི་རྒྱབ་ལྗོངས་དེ་ག་དེ་ཨ་ནི་དེ་ལན་གྱི་ཐོག་ནས་ཡར་ཡོང་དགོས་ཀྱི་ཡོད་པ་ཅིག་དང་། དྲི་བ་དང་ལན་བརྒྱབ། དྲི་བ་དང་ལན་བརྒྱབ། འདི་འདྲའི་ཅིག་གི་སློབ་ཚན་ཅིག་ཆགས་འོང་དུས་ཁོ་རང་ཚོ་དབྱིངས་དེ་ཕར་ནས་རིགས་ལམ་གྱི་ཐོག་ནས་སྦྱངས་པ་ཡིན་ན་ཅིག་ཨང་རྩིས་རེད། ཚན་རིག་རེད། ཨ་ནི་སྐད་ཡིག་ཐོག་ཚོ་གང་ཅིའི་ཐོག་ལ་ལས་སླ་བོ་འདུག་ཟེར་བ་དེ་ད་ལོ་རེ་ལོ་རེ་སྤུ་གུ་མཉམ་ཞུགས་བྱེད་ཡག་ཐོག་ནས་གསལ་བོ་ཅིག་ཆགས་ཡོང་གི་ཡོད་རེད། གལ་སྲིད་དེ་ཕན་ཐོགས་ཡོང་གི་མེད་པ་ཡིན་ན་ཨ་ནི་མཉམ་ཞུགས་བྱེད་མཁན་སྤུ་གུ་དེ་ཉུང་རུ་ཉུང་རུ་འགྲོ་བསྡད་ཀྱི་ཡོད་རེད། སློབ་ཚན་ཁ་ཤས་ལ་ཡ་ཨུ་ཚུགས་བརྒྱབ་ནས་ཆགས་དགོས་ཡ་གཅིག་དང་། ང་ཚོ་རིགས་ལམ་ཐོག་ལ་ཡིན་ན་མཉམ་ཞུགས་ད་བྱེད་མ་ཐུབ་པའི་སྡུག་བསྔལ། སྤུ་གུ་མ་ཚུད་པའི་སྡུག་བསྔལ། ང་རང་ཚོ་དེ་འདྲའི་སྤུ་གུ་མང་པོ་ཅིག་ཡིན་དུས་ན་མཉམ་ཞུགས་བྱས་པ་ཡིན་ན་ཨ་ནི་ཅིག་གང་ཅིའི་ཐོག་ལ་སྐུ་ངལ་མང་པོ་ཅིག་འཕྲད་དུས་ཙང་གི་ཨ་ནི་སྤུ་གུ་མཉམ་ཞུགས་བྱེད་མ་ཐུབ་ནས། ཨ་ནི་དཔེར་ན་འདུ་འཛོམས་ཆེན་མོ་དཔེར་ན་ད་རེས་སྦྱོང་བརྡར་འདི་ལ་ཡ་མཉམ་ཞུགས་བྱེད་ཡ་ཐོག་ལ་ང་ཚོ་སྤུ་གུ་སློབ་གྲྭ་ནས་སྤུ་གུ་དེ་ཚོ་ཡིན་ན་སྤུ་གུ་མང་པོ་ཅིག་ཨ་ནི་མཉམ་ཞུགས་བྱེད་མ་ཐུབ་ནས་ཨ་ནི་མིག་ཆུ་བཏང་བསྡད་མཁན་དེ་འདྲའི་མང་པོ་ཅིག་ཡོད་དུས་ཙང་གི་དེ་འདྲའི་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙང་གི་རིགས་ལམ་དེ་ཕན་ཐོགས་ཆེན་པོ་ཅིག་ཡོད་པ་དང་། དེ་འདྲའི་ཆགས་བསྡད་པ་དེ་གསལ་པོ་ཅིག་འདུག་ཞུ་བ་ཡིན། ད་རེས་འདི་ལ་ཡ་ང་ཚོ་ད་ཡ་བདུན་ཕྲག་གཅིག་རེད། དེ་བདུན་ཕྲག་གཅིག་ནང་ལ་ཡ་སྦྱོང་བརྡར་དཔེར་ན་འཛིན་སྐྱོང་གི་ངོས་ནས་འདི་ལ་ཡ་སྤུ་གུ་ཚོའི་ཨ་ནི་བཞུགས་ས་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ཞལ་ལག་དང་ཨ་ནི་དེ་གའི་གི་ཐོག་ལ་མཐུན་རྐྱེན་སྒྲུབ་པ་དང་ཧ་ལས་པ་མཉམ་རུབ། སྦྱོང་བརྡར་བོད་ཁྱིམ་གྱི་སློབ་སྤྱི་རེད། ད་ག་ནང་བཞིན་དགེ་ལས་ཚང་མ་ལོག་གི་མཉམ་རུབ་དང་ཚོ་ཧང་སང་ཡ་ཡག་པོ་ཞིག་གནང་སོང་། དེ་འདྲའི་གནང་སྟངས་ལ་བལྟས་ཡོང་དུས་ཙང་གི་ང་ཚོ་ཙམ་མ་ཡིན་པར་སྤུ་གུ་ལ་སེམས་འགུལ་ཐེབས་ནས་ཨ་ནི་ཧང་སང་ཡ་ཞིག་དང་པོ་སླེབས་དུས་ཙང་གི་གད་སྙིགས་མང་པོ་གཡུག་པ་དེ་འདྲའི་གི་ཅིག་ཡོད་ནས་ཡང་ཅིག་རང་བཞིན་གྱི་དང་ཚོ་ཁོར་ཡུག་གཙང་མ་བཟོ་བ་དང་དེ་འདྲའི་བཀའ་སློབ་གནང་པ་ནང་བཞིན་བྱས་ནས་སྤུ་གུ་ཚོའི་ངོས་ནས་ལས་ཁོ་རང་ཚོའི་དེ་འདྲའི་གི་ཐོག་ནས་དང་བླངས་ཀྱི་ཐོག་ནས་དེ་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ཚོ་ང་ཚོ་ལེགས་པའི་ཆ་ཅིག་རེད་བསམ་གྱི་འདུག་མ་འོངས་པ་ཡིན་ན་ལས་ད་ད་ལྟ་དེའི་ཐོག་ལ་ཡ་རིགས་ལམ་འདུ་འཛོམས་རེད། སྤྱི་ཡོངས་ཀྱི་ནམ་རྒྱུན་གྱི་སློབ་གྲྭའི་ནང་ལ་ཡ་རིགས་ལམ་གྱི་ཨ་ནི་སློབ་སྦྱོང་བྱེད་ཡ་རེད། ད་ག་ནང་བཞིན་ང་ཚོ་འདུ་འཛོམས་འདི་ཆགས་ཧ་ཅང་གི་གལ་ཆེན་པོ་དང་དེ་འདྲའི་ཆགས་བསྡད་ཀྱི་འདུག་མ་འོངས་པ་ཡིན་ན་ད་ག་པར་གནས་ཀྱི་ཡོད་ན་དེ་ཚོ་འདུ་འཛོམས་འདི་དེ་ལས་རྒྱས་པ་མ་བྱུང་ན་ཨ་ནི་དེ་ལས་མ་ག་དེ་ད་སྐྱོ་རུ་མ་འགྲོ་ཡ་ཅིག་གི་ཨ་ནི་འཛིན་སྐྱོང་རྣམ་པ་ཚོ་ཡིན་ན་རེད། ཨ་བ་ཚོ་ཡིན་ན་རེད། ཚང་མ་ལོག་གི་མཉམ་རུབ་བྱེད་ལ་ཡ་ཨ་ནི་ཤུགས་སྐྱོན་པ་ཡིན་ན་ང་རང་ཚོའི་སྐད་དང་ཡི་གེ་རིག་གཞུང་ཚང་མ་ལ་ཡ་ཕན་ཐོགས་ཆེན་པོ་འབྱུང་གི་འདུག་བསམ་གྱི་འདུག་དེ་འདྲ་ཞུ་ཡ་དེ་འདྲ་ཡིན། ཐུགས་རྗེ་གནང་། ཨོ་མདུན་དུ་བཞུགས་པའི་ཨ་ནི་གཟིགས་མོ་གཟིགས་མཁན་རྣམ་པ་ལྷན་རྒྱས་ལ་ཡ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨོ་ང་ད་ལྟ་ལ་དྭགས་བོད་ཁྱིམ་ཨ་ནི་གཡུ་ལོ་བཀོད་ནང་ལ་ཡ་ག་དེ་སློབ་གྲྭའི་ལྟ་གྲུབ་དགེ་རྒན་བྱས་དང་བྱེད་བཞིན་པ་ཡིན། ང་དགའ་ལྡན་བྱང་རྩེ་གྲྭ་ཚང་ནང་ལ་ཡ་དེ་སློབ་གཉེར་བྱས། དགའ་ལྡན་བྱང་གྲྭ་ཚང་གི་ནི་ད་ལྟ་དགེ་བཤེས་ཅིག་འདུག་ཅན་ཆགས་བསྡད་ཡོད་ཅན་ཞུ་ཡ་ཡིན། ད་ད་ལྟ་འདི་ང་ཚོ་ལ་ཡ་དེ་བཀའ་འདྲི་ཞུ་ཡ་དེ་ག་རེ་རེད་པས་ཟེར་ན། ཨ་ནི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དགོངས་པ་རླབས་པོ་ཆེ་ཅིག་བཞེས་བྱས་ང་ཚོ་རིགས་ལམ་གྱི་ཐོག་ལ་ཡ་དེ་སྤུ་གུ་ཚོ་ལ་ཡ་དེ་དེ་བསླབ་དགོས་རེད། ཨ་ནི་དེ་བསླབ་ནས་ད་དེ་འདྲས་བྱས་ཙང་ད་དེ་འདྲས་ཀྱི་ལས་འགུལ་ཟེར་ན་མིན་ན་ལས་གྲྭ་དེ་འདྲས་བྱས་ན་ང་ཚོ་སློབ་གྲྭ་ཁག་ནང་ལྟ་གྲུབ་རྒན་ལགས་བསྐོ་བཞག་བྱས། ད་འདི་འདྲ་ཅན་ད་ད་ལྟ་ཕན་ལ་ཡ་ག་དེ་ལོ་ཨ་ནི་ད་དཔེ་ཅིག་སྐྱབས་བཅོལ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་འདི་འདྲའི་ནང་ལ་ཡ་ག་དེ་ནི་ད་ལྟ་ཨ་ནི་ལོ་ལྔ་ཙམ་ཅིག་ཕར་གི་དེ་ཕྱི་བལྟས་ལོག་པ་ཡིན་ན་ཨ་ནི་དེ་ནང་ལ་ཡར་རྒྱས་རིམ་ག་འདྲས་ག་འདྲས་ཕྱིན་སོང་། ཨ་ནི་དེ་ཉམས་མྱོང་ག་འདྲས་བྱུང་སོང་བྱས་ནས་དེ་གཅིག་བཤད་དགོས་རེད་ཟེར་བཀའ་གནང་བ་རེད། ད་འདི་ཡིན་དུས་ཙང་ངས་དང་པོ་འདི་ག་རེ་རེད་ཟེར་ན། ད་ ང་ཚོ་རིང་ལམ་འདུག་ལབ་ཟེར་ན་ལོ་གཅིག་ཟེར་གི་རེད། ང་ཚོ་ལོ་གཅིག་ནང་ལ་ཡག་གི་དེ་ཨ་ནི་ལྟ་གྲུབ་རྒན་ལགས་ཡོད་རེད། ལྟ་གྲུབ་རྒན་ལགས་ལོ་གཅིག་བསླབ་གི་ཡོད་རེད། ལོ་གཅིག་བསླབ་དུས་ཙང་ལོ་གཅིག་དེ་རྩིས་བརྒྱབ་པ་ཡིན་ན། ཟླ་བ་གཅིག་ནང་ལ་ཡག་གི་དེ་ཨ་ནི་སྐར་མ་45་བྱས་པ་གཅིག་གིས་ཐེངས་མ་གསུམ་མམ་གཉིས་དེ་ལས་རག་གི་མ་རེད། སྐར་མ་45་བྱས་པ་པི་རེ་ཐེངས་མ་གསུམ། ཟླ་བ་གཅིག་ནང་རེད་ད་ལ། ཨ་ནི་བདུན་ཕྲག་གཅིག་ནང་གཅིག་རེད། མཚམས་དུས་བདུན་ཕྲག་གཅིག་ནང་གཅིག་དེ་ཨ་ནི་ཏག་ཏག་བསྡད་གི་མ་རེད། ཨ་ནི་འགྱུར་བ་འགྲོ་འདུག་ལས་ཀ་ལས་རིམ་འདི་འདྲ་མང་པོ་བྱས་པ་ཡིན་ན་དེ་རག་གི་མ་རེད། དུ་རྩིས་རྒྱབ་བྱས་ཕྱིན་པ་ཡིན་ན། ཨ་ནི་ལོ་གཅིག་ལ་ཡག་ག་དེ་འཛིན་གྲྭ་གཅིག་ལ་ཡག་དེ་པི་རེ་ག་ཚད་རག་གི་རེད་པས་ཟེར་ན། སྐར་མ་45་བྱས་པ་ཅིག་བཅུ་བྱས་པ་ན་ཨ་ནི་པི་རེ་13་ཙམ་རྩིས་རྒྱག་གི་ཡོད་རེད། ད་དེའི་ནང་ལ་ཡག་དེ་པི་རེ་13་ཙམ་ཙམ་ལ་ཡག་དེ་གྲུབ་འབྲས་ག་འདྲ་ཅིག་ཡོད་རེད་པས་ཟེར་ན་ད་རྩིས་ཅིག་བརྒྱབ་པ་ཡིན་ན། ཨ་ནི་འདི་ལ་བལྟས་པ་ཡིན་ན་གྲུབ་འབྲས་དང་ཧང་སང་ཡག་གི་གྲུབ་འབྲས་ཡིན་པ་ཅིག་ངས་ངོས་འཛིན་བྱེད་ཀྱི་ཡོད། ག་རེ་རེད་པས་ཟེར་ན། ཨ་ནི་ད་ལྟ་ཕན་ལ་ཡག་གི་དེ་ང་ཚོ་ལོ་འདི་གའི་དེ་ནང་ལ་ཡག་གི་དེ་ང་རང་ཚོ་གྲྭ་ས་ཁག་ལ་ཡིན་པ་ཡིན་ན། ཨ་ནི་རིགས་གཅིག་རྐང་འཛིན་ཟེར་དེ་སོར་གྱི་རེད། ང་ཚོ་ད་རིགས་ལམ་ཁོ་རང་ཐོག་ལ་རེད་མ་གཏོགས་དེ་ལས་བརྒལ་ར་ཨ་ནི་ཞིབ་དཔྱད་ཀྱི་སློབ་ཚན་ཆེ་མང་པོ་ཡོད་མ་རེད། དེ་འདྲ་ཅིག་རེད་དེ་ལ་དེའི་ནང་ལོགས་ལ་ཡག་དེ་ང་ཚོ་རིགས་ལམ་ཆགས་པ་དང་མ་ཆགས་པ་བྱས་མང་པོ་ཞིབ་དཔྱད་ཡོད་དེ་རེད། ད་ལྟ་ང་ཚོ་སློབ་གྲྭའི་ནང་ལ་ཆ་བཞག་རྒྱུ་ན་ཨ་ནི་ད་སློབ་ཕྲུག་ཚོ་ལ་ཡག་དེ་དེ་འདྲ་བསླབ་དུས་དུས་ཚོད་དེ་འདྲ་ཅིག་ནང་ལ་ང་ཚོས་བསླབ་ནས་ཨ་ནི་གྲུབ་འབྲས་རེད་དེ་སོན་པ་དེ་ལ་ད་ལྟའི་སྐབས་སུ་ཕར་ལ་ཡ་ག་འདྲ་ཆགས་ཡོད་རེད་ཟེར་ཞུས་པ་ཡིན་ན། ཨ་ནི་རང་རང་སོ་སོ་གི་ཨ་ནི་ཅིག་ཚད་མ་རིག་པའི་རྣམ་གཞག་གི་འགྲོ་སྟངས་དང་བྱས་པ་བྱས་ནས་ཨ་ནི་ཁྱབ་སྲུང་གི་ལན་རྒྱག་སྟངས་དེ་ལ་རྩོད་པ་བཏང་སྟངས་ད་དེ་ཚོ་རིམ་པས་བྱས་ནས་ཅིག་འགྲོ་བསྡད་དུས་ད་ལྟའི་གནས་སྐབས་ལ་ཡ་ད་འདུག་ཅིག་བལྟས་པ་ཡིན་ན་ལོ་5་ཙམ་ཅིག་ནང་མར་ཕྱི་བལྟས་ལོག་པ་ཡིན་ན་ཧ་ཅང་གི་ཨ་ནི་ཡར་རྒྱས་ཆེན་པོ་ཕྱིན་པ་ཅིག་ང་རང་རང་གི་མིག་གིས་མཐོང་གི་འདུག་ང་རང་ཚོ་རིགས་ལམ་འདུ་འཛོམས་བྱེད་ཡ་བྱས་པ་ན་ཐེངས་མ་མང་པོ་ཅིག་ང་ཚོ་འདུ་འཛོམས་ནང་འཛུལ་ཞུགས་བྱེད་ཡ་བྱུང་བ་རེད། ཨ་ནི་དུས་རྒྱུན་དུ་སློབ་གྲྭའི་ནང་ལ་ཡིན་ན་ད་པི་རེ་དུས་ཚོད་དེ་ལས་ལྷག་པའི་བསྐྱར་མ་བཏང་ནས་ཞོགས་པའི་ཨ་ནི་སྔ་པོ་ནས་ཨ་ནི་ཡང་སྐད་བཏང་སྦུག་ལ་ཡ་དེ་རིགས་ལམ་བསླབ་ཡག་ད་འདི་འདྲ་དུས་ཚོད་བཏོན་པ་ལ་བརྟེན་ནས་ཨ་ནི་འབྲས་བུ་འདི་འདྲ་རྙེད་པ་རེད་མ་གཏོགས་ཁོ་རང་རང་བྱེད་བྱ་ཉི་མ་རེ་རེ་གི་བྱེད་བྱ་བྱས་པ་ན་དཀའ་ལས་ཁག་པོ་ཞེ་པོ་ཆགས་ཀྱི་རེད། འོ་འདི་དེ་ཞུ་འདོད་ལངས་སོང་། འདི་རེད། གཉིས་ནས་ང་ཚོ་ད་ལྟ་ད་འདི་རིགས་ལམ་འདུ་འཛོམས་རེད། དེ་འདྲའི་ཐོག་ལ་ཡག་བསྡད་ན་ད་དངོས་གནས་དབུ་ལ་བཞུགས་མཁན་གཙོ་བོ་ད་ང་ཚོ་སློབ་གྲྭ་ཁག་གི་སློབ་སྤྱི་རེད། གཙོ་བོ་ཤེས་ཡོན་ཐོག་སློབ་སྤྱི་རེད། དེ་ནས་དེ་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ལ་ཡག་གི་ད་ཉི་མ་2013་ཡིན་མིན་ནོ་གཅིག་ལ་ཡིན། འདི་དུས་ཙང་གི་ཨ་ནི་མཇལ་ཁ་ཞུས་ནས་ང་ཚོ་རིགས་ལམ་འདུ་འཛོམས་དང་དེ་འདྲའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་དཔེ་སྒྲུབ་ཀྱི་ཡིན་ཟེར་ང་ཚོས་དེ་གའི་དམ་བཅའ་ཕུལ་བ་ཡིན་ཟེར་ནས་དུས་རྒྱུན་དུ་གསུངས་བསྡད་ཡོད་རེད། ཨ་ནི་ད་དེ་གསུངས་བསྡད་པ་ནང་བཞིན་རེད། ཨ་ནི་ད་ཡིན་ན་ད་འདི་འགྲོ་བསྡད་པ་ཅིག་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དབུ་ལ་བཞུགས་མཁན་ཚོས་འདི་ལ་རྒྱབ་སྐྱོར་ཅིག་གནང་བསྡད་ཀྱི་ཡོད་རེད། གནང་བའི་འབྲས་བུ་ལ་བརྟེན་ནས་ད་ལྟ་འདི་འདྲ་བྱུང་རེད། ཨ་ནི་མ་འོངས་པ་ལ་ཡིན་པ་ཡིན་ན་ད་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་རེད་ཙམ་མ་ཡིན་པ་བྱས་བྱས་ད་འདི་ལས་བསམ་བློ་རྒྱ་ཆེ་བ། བོད་ཀྱི་ད་ཕ་གིའི་ཆོས་དང་རིག་གཞུང་གང་གི་ཐད་ལ་ཡག་དེ་དགོས་མཁོ་ཡོད་མེད་ཅིག་ལ་ཡག་དེ་དགོངས་པ་བཞེས་ནས་འདིའི་ཐོག་ལ་ཡག་དེ་ད་དབུ་ལ་བཞུགས་མཁན་རེད། དེ་ད་དེས་མཚོན་པའི་ཚང་མ་ལོག་གི་རྒྱབ་སྐྱོར་དང་འདི་འདྲ་གནང་ཐུབ་པ་ཡིན་ན་ང་ཚོ་ལ་ཡག་དེ་གྲུབ་འབྲས་ཅིག་མི་ཉུང་ཅིག་ཐོན་གྱི་ཡོད་པ་དེ་དངོས་ཡོད་གནས་ཚུལ་འདི་རེད་ཤག་ངས་དེ་རིང་འདི་འདྲ་ཞུ་འདོད་ལངས་སོང་ལ། འདི་འདྲའི་རྩ་ཆབ་ཅིག་ངས་དེ་རིང་ཞུ་མཚམས་འདི་ད་ག་རང་ལ་བཞག་གི་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་ད་ང་རང་ལ་ཡང་ད་ལྟ་དེ་འབྲས་སྤུངས་བློ་གསལ་གླིང་གི་དགེ་བཤེས་ཅིག་ཡིན། ཨ་ནི་ང་དེ་སེ་ལེ་ཀུའི་ལ་ཡ་ལྟ་གྲུབ་དགེ་རྒན་བྱས་ཡོད། ཨ་ནི་ལྟ་གྲུབ་དགེ་རྒན་བྱས་ནས་ད་ལོ་10་ལྷག་ཙམ་དེ་འདྲ་ཞིག་འགྲོ་གི་ཡོད། ཨ་ནི་ད་ང་རང་གི་ངོ་སྤྲོད་འདྲ་པོ་བྱས་ན་དེ་འདྲ་ཞུ་ཡ་ཡིན། ཨ་ནི་ང་རང་གི་མིང་ལ་ཡ་དགེ་བཤེས་བསྟན་འཛིན་ཐེག་མཆོག་ཟེར་གྱི་ཡོད། ང་རང་གི་ངོ་སྤྲོད་འདྲ་པོ་དེ་བྱས་ན་དེ་འདྲ་བྱས། ཨ་ནི་ད་ང་ཁ་སང་ཤེས་རིག་གི་རིགས་ལམ་འདུ་འཛོམས་ལས་དེ་ལ་ཡ་སླེབས་ཡོད། ད་ད་རེས་ང་ཚོ་TCV་བོད་ཁྱིམ་གྱི་ཨ་ནི་རིགས་ལམ་འདུ་འཛོམས་ལས་དེ་སླེབས་ཡོད། ཨ་ནི་ད་སྔས་མ་ང་2015ནས་བཟུང་སྟེ་ད་རིགས་ལམ་འདུ་འཛོམས་ཟེར་དེ་ལ་དཔེ་མ་སྲིད་པའི་མང་པོ་བཅར་ཚར་བ་ཡིན། དེ་འདྲ་ཡིན་དུས་ད་དེ་སྔོན་ནས་ད་ལྟ་བར་དུ་རིགས་ལམ་གྱི་ཐོག་ལ་ཡ་དཔེ་མ་སྲིད་པའི་ཡར་རྒྱས་ཡག་པོ་ཕྱིན་ཤག་ཨ་ནི་ད་ཡིན་པ་ཡིན་ནའི་ཁོ་ཡར་རྒྱས་ཟེར་ཡ་དེ་ལས་ཁོ་མཐའ་དང་མུ་མེད་པ་སོང་ཙང་ནས་ད་དུང་ང་ཚོ་ཡར་རྒྱས་གཏང་དགོས་ཡ་དེ་ག་རེ་མཐོང་གི་འདུག་ལབ་པ་ཡིན་ན། གལ་ཆེ་ཤོས་དེ་སློབ་ཕྲུག་མི་རེ་ངོ་རེ་ནས་དུས་ཚོད་དེ་འཕྲོ་བརླག་མ་བཏང་བ་བྱས་ནས་དུས་ཚོད་སྟངས་འཛིན་ཡག་པོ་བྱེད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་འདི་ལ་ཡང་ང་ཚོ་ཡུན་རིང་པོ་བསྐྱལ་ཡོད་མ་རེད། ད་བདུན་ཕྲག་གཅིག་འདྲ་པོ་ཞིག་རེད་བ། བདུན་ཕྲག་གཅིག་དེ་མ་གཏོགས་མེད་དུས་ཙམ་པ་དེ་ལ་ཡང་ནི་དུས་ཚོད་དེ་སྟངས་འཛིན་མ་བརྩི་བ་བྱས་ནས་དུས་ཚོད་འཕྲོ་བརླག་བཏང་ན་དཔེ་མ་སྲིད་ཕངས་པོ་རེད། ག་རེ་རེད་ཟེར་ན་ང་ཚོ་སློབ་ཚན་གཞན་པ་དེ་ཚོ་ཚང་མ་ལོ་བཞག་ནས་འགྲོ་སོང་མང་པོ་ཅིག་བཏང་རེ་བ་ཆེན་པོ་ཅིག་བརྒྱབ་ནས་འདི་ལ་ཡོང་བཞག་རྒྱུ་རེད། དེ་འདྲ་ཡིན་པ་སོང་ཙང་སློབ་ཕྲུག་ཚོ་ངོས་ནས་དངོས་གནས་དྲང་གནས་མ་འོངས་པ་ལ་ཡ་ད་རིགས་ལམ་འདུ་འཛོམས་དེ་ལ་དང་པོ་ནས་ཚུར་ཕེབས་དུས་ནས་ཀུན་སློང་དེ་ལ་ངས་དུས་ཚོད་དེ་འཕྲོ་བརླག་མ་བཏང་བ་བྱས་ནས་ངས་ཡག་པོ་སྦྱང་གི་ཡིན་བསམ་པའི་ཀུན་སློང་དེ་ཡོད་པའི་ཐོག་ནས་འདི་ལ་ཡ་དུས་ཚོད་དེ་སྟངས་འཛིན་ཡག་པོ་ཞིག་གནང་རོགས་གནང་ཟེར་ཏེ་ཞུ་ཡ་བྱས། གཉིས་པ་དེ་ད་ང་ཚོ་ཡར་རྒྱས་གཏང་དགོས་ཡ་གཅིག་ག་རེ་མཐོང་གི་འདུག་ལབ་ན། སློབ་ཕྲུག་ཚོ་གིས་ལན་རྒྱབ་དུས་ཙམ་པ་ཨ་ནི་ཤེས་མ་སོང་ཟེར་ཡ་འདྲ་པོ། ཤེས་སོང་མེད་ཟེར་ཡ་འདྲ་པོ། སློབ་དེབ་ནང་ལ་ཡོད་པ་དེ་ཡོད་མ་རེད་ཟེར་ཡ་འདྲ་པོ་དང་། ཨ་ནི་དེ་གསུང་ཡ་དེ་ཡང་ཏོག་ཙམ་དར་ཡོང་གི་འདུག་བ། དེ་ཚོ་གྲས་དེ་ཡང་ང་ཚོ་ཞན་ཆ་གཅིག་རེད། དཔེ་ཆ་ནས་ཡོད་པ་དེ་ཡོད་མ་རེད་ཟེར་གསུངས་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ལུང་དེ་ངས་ཁས་ལེན་གྱི་མིན་ཟེར་ཡ་འདྲ་པོ། ལུང་དེ་ཡོད་མ་རེད་ཟེར་ཡ་འདྲ་པོ། ང་ཚོ་ཧམ་པ་བཤད་ཡ་དེ་ཡག་པོ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ཕྱི་ལོགས་ནས་གཟིགས་མོ་གཟིགས་མཁན་ཡིན་རེད། དོ་སྣང་བྱེད་མཁན་ཚང་མ་ལོག་གིས་དགོངས་པ་ག་རེ་འཁོར་གི་རེད་ལབ་ན། སྤུ་གུ་དེ་གིས་ཨ་ནི་ལན་རྒྱབ་དུས་ཙམ་པ་ཁོ་ལ་ཡ་བཟང་སྤྱོད་ག་འདྲས་འདུག་དེ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་རེད། ཁོས་ཀྱི་བརྗོད་གཞི་དེ་ག་རེ་གཏན་ལ་ཕབ་ཀྱི་ཡོད་མེད་ཧ་མ་གོ་ནས་སྤུ་གུ་དེ་གི་ཀུན་སྤྱོད་དེ་ག་འདྲས་ཡོད་མེད་དེ་དོ་སྣང་དང་པོ་དེ་སླེབས་ཀྱི་རེད་བ། དེ་འདྲ་ཡིན་པ་སོང་ཙང་སོ་སོ་གི་ཀུན་སྤྱོད་ནས་ཧམ་པ་བཤད་ཡོད་པ་དེ་ཡོད་མ་རེད་ཟེར། ཨ་ནི་ཤེས་སོང་ཡོད་མ་རེད། སངས་རྒྱས་ཀྱིས་གསུངས་བཞག་རྒྱུ་དེ་ཚོ་ངས་ཁས་ལེན་གྱི་མེད་ཟེར་ཡ་འདྲ་བོ་ལབ་པ་ཡིན་ན་ཀུན་སྤྱོད་ཀྱི་ཆ་ནས་ཡག་པོ་མཐོང་གི་མ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རིགས་ལམ་སྦྱང་དུས་ཙམ་པ་ཚད་མ་རིག་པའི་གཞུང་ནང་གསུངས་ཡོད་པ་དེ་གསུངས་ཡོད་པ་རང་རེད། ད་ཡིན་ན་ཡང་ངས་ལུང་གི་དོན་དག་ཧ་གོ་མ་སོང་ལབ་ཆོག་གི་རེད། མཇུག་མ་དེ་ཤེས་མ་སོང་ཟེར་ཡ་འདྲ་པོ། ཤེས་སོང་མེད་ཟེར་ཡ་འདྲ་པོ། ལུང་དེ་ཚོ་ཁས་ལེན་གྱི་མེད་ཟེར་ཡ་འདྲ་པོ། ང་ཚོ་སློབ་དེབ་ནས་དེ་རྩ་བ་ཉིད་ནས་མ་གསུངས་ན་ཡག་པོ་འདུག་ཞུ་ཡ་ཡིན། དེ་ང་ཚོ་གི་ཡང་ཞན་ཆ་ཞིག་རེད། དེ་ཡར་རྒྱས་གཏང་དགོས་ཡ་ཞིག་འདུག་དེ་ནས་གཉིས་པ་དེ་ང་ཚོ་གི་ཡང་ཚིག་སྡུག་པ་དེ་བེད་སྤྱོད་བཏང་ན་ཡག་པོ་ཅི་ཡོད་མ་རེད། དཔེར་ན་ད་སྤྱིར་བཏང་བཏང་གི་མི་འདུག་སྟེ། མ་འོངས་པ་ཚིག་སྡུག་ཅག་སྡུག་པ་འདྲ་པོ་དེ་ནང་ལ་མ་ཅིག་བེད་སྤྱོད་བཏང་པ་ཡིན་ན་འདི་དཔེ་ཁྱབ་གདལ་ཆེན་པོ་འགྲོ་གི་རེད་བ། དེ་འདྲ་སོང་ཙང་འདི་སློབ་གྲྭ་མང་པོ་འཛོམས་ཡོད་ཙང་ནི་ང་ཚོ་མིག་དཔེ་ལྟ་ས་སློབ་ཕྲུག་ཡ་རེ་ཡ་ཚེ་ཁྲིད་ཡོད་ཙང་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་དཔེ་གལ་ཆེན་པོ་མཐོང་སོང་བ། འོ་དེ་ཚོ་སྤྱོད་ལམ་གྱི་ཐོག་ལ་ཡར་རྒྱས་གཏང་དགོས་ཡ་བྱས། ཨ་ནི་དེ་ཚོ་ཡར་རྒྱས་བཏང་པ་ཡིན་ན་ཨ་ནི་ང་ཚོ་རིགས་ལམ་དེ་ཡར་རྒྱས་འགྲོ་འགྲོ་བ་ཅིག་རེད་བསམ་གྱི་འདུག་དེ་དང་ཆབས་ཅིག་ད་ལྟ་གྲུབ་སློབ་དཔོན་རྣམ་པ་ཚོ་གི་འགན་བཞེས་གནང་གི་ཡོད་རེད། ལྟ་གྲུབ་སློབ་དཔོན་སོ་སོ་ལ་ཡ་ད་ད་རེས་བྱས་ཡིན་ན་ཁ་ཤས་ལ་དགེ་ཕྲུག་30ཁྲིད་ཡ་ཡོད་རེད། ཁ་ཤས་ལ་24ཁྲིད་ཡ་ཡོད་རེད། ཁ་ཤས་ལ་20ཁྲིད་ཡ་ཡོད། སོ་སོ་རང་ཉིད་ཀྱི་སློབ་ཕྲུག་དེ་གི་དུས་ཚོད་ཏག་ཏག་ལ་ཡ་བཞེངས་ཀྱི་འདུག་དང་མི་འདུག་དུས་ཚོད་ཏག་ཏག་ལ་མ་ཟིན་གྱི་འདུག་དང་མི་འདུག་དེ་དུས་ཚོད་ཏག་ཏག་སླེབས་ཀྱི་འདུག་མི་འདུག་དེ་སྟངས་འཛིན་ཡག་པོ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལྟ་གྲུབ་རྒན་ལགས་མི་རེ་ངོ་རེ་གིས་དེ་སྟངས་འཛིན་གནང་ན་དེ་རིགས་ལམ་འདུ་འཛོམས་དེ་ཚགས་ཚུད་པོ་ཅིག་ཡོང་པ་རེད་ཤག་བསམ་གྱི་འདུག་འདི་ཚགས་ཚུད་པོ་ཡག་པོ་ཅིག་འགྲོ་རོགས་བྱས་ན་མ་འོངས་པ་སངས་རྒྱས་ཀྱི་བསྟན་པ་ལ་ཕན་ས་རེད། ཨ་ནི་བོད་མི་རིགས་ལ་ཕན་ས་རེད། བོད་པའི་རིག་གཞུང་ལ་ཕན་ས་རེད། ཚང་མ་གིས་དེ་འདྲ་ཞིག་ཐུགས་ལ་བཅངས་རོགས་གནང་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།